ཨོ་ད། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དོ་དགོང་ངས་གསལ་བསྒྲགས་གལ་ཆེན་པོ་ཅིག་གི་ཐོག་ལ་གསལ་བཤད་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། ད་གསལ་བསྒྲགས་དེ་ག་རེ་ཡིན་ལབ་ན། བོད་རང་བཙན་ངོས་འཛིན་ཡོང་ཡག་གི་ཞུ་སྐུལ་དང་ཐུགས་རྗེ་ཆེ་ཞུ་གི་ལས་འགུལ་ཅིག་བདུན་ཕྲག་འདི་གི་རེས་གཟའ་སྤེན་པ་ལ་སྤེལ་ཡག་གི་སྐོར་ལ་གསལ་བསྒྲགས་ཅིག་ཞུ་ཡ་ཡིན། ད་ང་ཚོ་ཚང་མ་གིས་ཧ་གོ་གི་ཡོད་པ་ནང་བཞིན། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་སི་ཀོ་པེ་རི་མཆོག་གིས་ད་སྔོན་མ་ཨ་རིའི་གྲོས་ཚོགས་ནང་ལོགས་ལ་བོད་རང་བཙན་ངོས་འཛིན་གྱི་ཁྲིམས་འཆར་འདོན་སྤེལ་གནང་ཡ་དང་། ཨ་ནི་ཉེ་ལམ་ཉི་མ་ཁ་ཤས་ཀྱི་སྔོན་ལ་ད་ཁོ་རང་གིས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གི་མཚན་ཐོག་ལ་ཨ་ནི་བོད་རང་བཙན་ངོས་འཛིན་ཡོང་བའི་གི་ད་ཞུ་སྐུལ་གྱི་ཡི་གེ་དོན་སྙིང་ལྡན་པ་གལ་ཆེན་པོ་ཞེ་པོ་ཅིག་ཕུལ་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཁོ་རང་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ག་ནང་བཞིན་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་མཆོག་གི་སྲིད་འཛིན་གྱི་དུས་ཡུན་གྱི་རིང་གང་ལ། ཨ་ནི་སྔ་རྗེས་ད་མང་པོ་ཅིག་ལ་བོད་དོན་གྱི་ཁྲིམས་འཆར་ཁག་ལ་རིམ་པ་བཞིན་དུ་ད་ཁོ་རང་གིས་མོས་མཐུན་དང་མཚན་རྟགས་བཀོད་གནང་ཡོད་རེད། དེ་ག་ནང་བཞིན་བོད་དང་བོད་མིའི་དོན་དུ་ད་སྔར་ལས་ལྷག་པའི་གི་རོགས་དངུལ་མཐུན་འགྱུར་རྒྱ་ཆེན་པོ་གནང་ཡོད་རེད། ཨ་ནི་ལྷག་པར་དུ་ད་རྒྱལ་སྤྱིའི་རང་དབང་དང་དམངས་གཙོ་གི་དགྲ་བོ་རྒྱ་ནག་གི་ད་ངན་མཚང་འཛམ་བུ་གླིང་འདིའི་སྒང་ལ་གསལ་འདོན་ཐེར་འདོན་མགོ་སྐོར་བྱས་པའི་གི་ད་རླབས་ཆེན་གྱི་ད་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཁོ་རང་གི་རླབས་ཆེན་གྱི་ལས་དོན་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ལྷག་པར་དུ་ཉེ་ལམ་གྲོས་ཚོགས་འཐུས་མི་སི་ཀོ་པེ་རི་མཆོག་གིས་སྲིད་འཛིན་མཆོག་ལ་བོད་རང་བཙན་ངོས་འཛིན་གནང་དགོས་ཡ་གི་ཕྱག་བྲིས་ཅིག་ཕུལ་བ་དེ། ཨ་ནི་ཌོ་ནལ་ཊམ་མཆོག་སྲིད་འཛིན་མ་འཁྱོལ་བའི་སྔོན་ལ། སྲིད་འཛིན་ལས་ཡུན་དང་པོ་དེ་མ་འཁྱོལ་བའི་སྔོན་ལ་ངེས་པར་དུ་ཨ་ནི་མོས་མཐུན་དང་དེ་ཅིག་ཕྱག་བསྟར་གནང་རོགས་གྱིས་ལབ་ཡ་གི་ད་བདེན་རྒྱབ་ཞུ་སྐུལ་གྱི་དོན་དུ་ང་ཚོས་ལས་འགུལ་ཅིག་སྤེལ་གྱི་ཡོད། ཨ་ནི་ལས་འགུལ་གོ་སྒྲིག་བྱེད་མཁན་དེ་ད་གསུམ་བཅུའི་སྒེར་ལངས་ཐེངས་མ་60་པའི་ཐོག་ལ་པེན་སི་ཝེ་ནི་ཡ་མངའ་སྡེ་ནས་ནིའུ་ཡོག་གི་ཨ་ནི་གྲོང་ཁྱེར་བར་དུ་བོད་རང་བཙན་གོམ་བགྲོད་བྱེད་མཁན་གྱི་ང་ཚོ་གོམ་བགྲོད་ཀྱི་ད་ལས་འགུལ་བ་ཁག་ཅིག་ཡོད་རེད། དེའི་ལས་འགུལ་བ་གི་ང་ཚོ་གི་མི་ཁག་ཅིག་དང་ཨ་ནི་གོམ་བགྲོད་འབྲེལ་མཐུད་པ་ཁག་ཅིག་ཡོད་རེད། དེ་བྱེད་དུས་ང་ཚོ་ཐུན་མོང་གི་ཨ་ནི་ལས་འགུལ་འདི་གོ་སྒྲིག་ཞུ་གི་ཡོད། དེ་ནས་ལས་འགུལ་དེ་ད་ད་གིན་གོང་ལ་ཞུ་བ་ནང་བཞིན་བོད་རང་བཙན་ངོས་འཛིན་ཡོང་ཡག་གི་ཞུ་སྐུལ་དང་ཐུགས་རྗེ་ཆེ་ཞུ་གི་ལས་འགུལ། ལས་འགུལ་དེ་གི་མིང་དང་ནི་དོན་དག་དེ་དེ་རེད། དེ་བྱེད་དུས་ལས་འགུལ་སྤེལ་ཡག་དེ་ཟླ་བ་འདི་གི་ཚེས་པ་26། སྤྱི་ཚེས་26་རེས་གཟའ་སྤེན་པ་གི་ཉིན་གུང་རྒྱབ་ཀྱི་ཆུ་ཚོད་3་དང་ཕྱེད་ཀ་གི་ཐོག་ལ་ཨ་ནི་སྤེལ་གྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལས་འགུལ་དེ་ལ་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་ལ་བཞུགས་མཁན་གྱི་བོད་པ་གང་མང་མང་མཉམ་ཞུགས་ཡོང་ཡག་གི་རེ་སྐུལ་ཞུ་གི་ཡོད། ད་ཕི་ལ་ཌེལ་ཕི་ཡ་ནས་ང་ཚོ་གི་གོམ་བགྲོད་པ་རྒན་ཐུབ་བསྟན་ཆོས་ཉིད་ལགས་ཡོད་རེད། ད་ཁོ་རང་འདྲ་བོ་ཆ་བཞག་ན་ཁོ་རང་དང་ཁོ་རང་གི་ནང་མི་ཕེབས་ཡག་གི་ཐུགས་ཐག་བཅད་གནང་བཞག་ང་ཚོ་ད་ཅིག་བགྲོ་གླེང་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་དེ་ནང་བཞིན་ཅིག་ཕི་ལ་ཌེལ་ཕི་ཡའི་ཁུལ་ནས་རེད། ནིའུ་ཇར་སི་རེད། ནིའུ་ཡོག་ནས་ཨ་ནི་མི་མང་གང་མང་མང་ཅིག་ཨ་ནི་བོད་སྤྱི་པའི་རྩ་དོན་རང་ལ་དགོངས་པ་བཞེས་བྱས་ནས་ལས་འགུལ་དེ་ལ་མཉམ་ཞུགས་གནང་རོགས་གྱིས་ཞུ་གི་ཡོད། ཨ་ནི་ང་ཚོ་གི་ལས་འགུལ་དེ་སྤེལ་བ་དང་མཉམ་དུ་ད་ད་ལྟ་ང་ཚོ་གི་གྲ་སྒྲིག་ཞུས་ཟིན་པ་གི་སྙན་ཞུ་ཁག་གཉིས་ཅིག་ཡོད། སྙན་ཞུ་ཁག་གཉིས་དེ། སྙན་ཞུ་ཁག་དང་པོ་དེ་སི་ཀོ་པེ་རི་མཆོག་ལ་ཐུགས་རྗེ་ཆེ་ཞུ་ཡག་གི་སྙན་ཞུ་གཅིག་དང་། སྙན་ཞུ་གཉིས་པ་དེ་སྲིད་འཛིན་ཀྲམ་མཆོག་ལ་ཨ་ནི་སི་ཀོ་པེ་རི་མཆོག་གིས་ཕུལ་ཡག་གི་ཞུ་སྙན་དེ་ལག་ལེན་བསྟར་བྱས་ནས་བོད་རང་བཙན་ལ་ངོས་འཛིན་བྱེད་རོགས་གྱིས་ལབ་ཡག་གི་སྙན་ཞུ་ཁག་གཉིས་ཅིག་ཡོད། ལས་འགུལ་དེ་གྲུབ་པ་དང་དེའི་སྙན་ཞུ་ཁག་གཉིས་དང་མཉམ་དུ་ལས་འགུལ་དེ་གི་འདྲ་པར་མཉམ་སྦྱར་བྱེད་བྱས་ནས་ང་ཚོ་གི་ད་སི་ཀོ་པེ་རི་མཆོག་དང་སྲིད་འཛིན་ཀྲམ་གྱི་མཚན་ཐོག་ལ་ཨ་ནི་ཕུལ་ཡག་གི་ལས་རིམ་བང་བསྒྲིགས་ནས་ཡོད་ཟེར་དེ་ཞུ་གི་ཡོད། ལས་འགུལ་སྤེལ་ས་གི་ས་ཆ་དེ་འདྲ་བོ་ཆ་བཞག་ན་ད་དཔེ་མི་སྲིད་ལོ་རྒྱུས་ནང་གི་ད་གནད་འགག་ཆེན་པོ་གི་ས་ཆ་ཅིག་ཆགས་བསྡད་ཀྱི་ཡོད། དེ་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན། ཨ་རིའི་རང་བཙན་ཐོབ་ཚར་བའི་རྗེས་ཀྱི་ད་ཨ་རི་གི་སྲིད་འཛིན་དང་པོ་ཇོར་ཇི་ཝ་ཤིང་ཊོན་མཆོག་གི་སྲིད་འཛིན་དམ་འབུལ་གནང་ས་གི་ས་ཆ་དང་། ཨ་རི་གི་སྐབས་དེ་དུས་ཀྱི་ད་གྲོས་ཚོགས་ཀྱི་ཚོགས་ཁང་དང་ཆེས་མཐོའི་ཁྲིམས་ཁང་གནས་ས་གི་ད་གནས་མཆོག་ཝོལ་སི་ཊི་རིཊ་ཀྱི་ཁང་ཆེན་གྱི་མདུན་ནས་ང་ཚོས་ལས་འགུལ་དེ་སྤེལ་གྱི་ཡོད། དེ་བྱེད་དུས་ཙམ་པ་ལ། ད་ལས་འགུལ་དེ་ལ་མཉམ་ཞུགས་གནང་མཁན་གྱི་མི་མང་དེ་ཚོ་གི་ཅིག་ས་ཆ་དེ་ག་བ་ཡོད་མེད་དང་། ཨ་ནི་ས་ཆ་དེ་ལ་ག་འདྲ་ཅིག་ཕེབས་དགོས་མིན་གྱི་སྐོར་ལ། ཨ་ནི་ཏན་ཏན་མཁྱེན་རྟོགས་དགོས་པ་དེ་གལ་ཆེན་པོ་ཡིན་དུས། དེའི་སྐོར་ལ་ད་ ད་རོབ་ཞུས་པ་ཡིན་ན། ཨ་ནི་ས་གནས་དེ་ནིའུ་ཡོག་གི་ལོ་ཝར་མེན་ཧ་ཊན། ད་མེན་ཧ་ཊན་གྱི་མར་སྨད་ཕྱོགས་ཀྱི་26་Wall Street ལ་འཁེལ་གྱི་ཡོད་རེད། ད་ད་ལྟ་ས་གནས་དེ། ཨ་ནི་དེ་ལ་ཕེབས་མཁན་དེ་ཚོ་མེ་འཁོར་ནང་ལ་ཕེབས་པའི་སྐབས་ལ་མེ་འཁོར་ཨང་རྟགས་བཞི་པ་དང་ལྔ་པ་དྲུག་པ་ནང་ལ་ཕེབས་པ་ཡིན་ན། ཨ་ནི་Wall Street གི་སི་ཊེ་ཤོན་དང་མེ་འཁོར་འབབ་ཚུགས་དེ་ལ་མར་བབས་པ་ཡིན་ན། ཨ་ནི་དེ་ནི་སྐར་མ་2་མ་གཏོགས་གོམ་པ་རྒྱབ་དགོས་ཀྱི་ཡོད་མ་རེད། དེ་བྱེད་དུས་གོང་གི་མེ་འཁོར་ཨང་བཞི་པ་ལྔ་པ་དྲུག་པ་ནང་ལ་ཕེབས་པ་ཡིན་ན་ཧ་ཅང་གི་ཕེབས་ཡག་གི་ཕེབས་ལམ་སྟབས་བདེ་བོ། ཨ་ནི་ལས་འགུལ་སྤེལ་ས་གི་ད་ཁང་ཆེན་དེ་དང་མེ་འཁོར་འབབ་ཚུགས་བར་ཧ་ཅང་གི་ཐག་ཉེ་བོ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད་དེ་ཞུ་ཡ་ཡིན། འདི་ནི་ལས་འགུལ་ལ་སྤེལ་བའི་སྐབས་ཀྱི་ད་ང་ཚོ་གི་འཕྲེད་དར་དེ་ཚོ་ང་ཚོས་གྲ་སྒྲིག་ཞུས་ཡོད། ཨ་ནི་རིམ་པས་ཀྱི་མར་སྤེལ་ཡ་ཡིན། དེ་ང་ཚོས་གོ་སྒྲིག་ཞུས་ཡོད། ད་ལས་འགུལ་གོ་སྒྲིག་ཞུ་མཁན་དེ་ང་ཚོ་ཚོགས་པ་འདྲ་བོ་དེ་འདྲ་མི་འདུག་ཁོ་ལས་འགུལ་ཅིག་གི་ངོ་བོ་ཐོག་ནས་ཡིན་དུས་ནམ་རྒྱུན་ཅིག་དེ་འདྲའི་ད་རྒྱལ་དར་དང་དེ་འདྲའི་ཅིག་བེ་ནར་དང་དེ་འདྲའི་ཁོ་གྲ་སྒྲིག་མེད་དུས་ཙམ་པ་ལ་ལས་འགུལ་ལ་མཉམ་ཞུགས་གནང་མཁན་ཚང་མ་ལ་འདོང་ཡག་གི་རྒྱལ་དར་དེ་ང་ཚོས་འཁྱེར་ཐུབ་ཀྱི་མ་རེད། དེ་བྱེད་དུས་བྱུང་བ་ཡིན་ན་རྣམ་པ་ཚོ་ལས་འགུལ་ལ་ཕེབས་མཁན་དེ་ཚོ་གིས་ཡང་མིན་ན་བོད་པའི་རྒྱལ་དར་རེད་དང་ཡང་མིན་ན་ཨ་རིའི་རྒྱལ་དར་རེད། ངེས་པར་དུ་ནི་བསྣམས་ཕེབས་རོགས་བྱེད་ཞུ་གི་ཡོད། ཨ་ནི་ལྷག་པར་དུ་གལ་བོ་ཆེ་ལ་ནན་ཏན་གྱི་ཚོར་དུ། དེ་རིང་ང་ཚོ་ལས་འགུལ་དེ་བོད་པའི་གི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་ནི་བོད་མི་མང་གིས་སྤེལ་གྱི་ཡོད་པའི་ཆ་ནས། ལས་འགུལ་ལ་ཕེབས་གནང་མཁན་ཚོ་གིས་ངེས་པར་དུ་བོད་ཆས་ཡག་པོ་རེ་གྱོན་བྱས་ནས་ཨ་ནི་ཅིག་རྣམ་པ་ཡག་པོ་ཅིག་བསྟན་དགོས་ཡ་དེ་གལ་ཆེན་པོ་ཡིན་དུས། ཨ་ནི་ཚང་མ་གིས་བོད་ཆས་གཙང་མ་ཡག་པོ་རེ་གོན་བྱས་ནས་ཕེབས་རོགས་བྱེད་ཞུ་གི་ཡོད། ཨ་ནི་ལས་འགུལ་ལ་ཕེབས་མཁན་རྣམ་པ་ཚོ་གིས་ཡིན་ན་ཐུགས་བསམ་རྒྱ་ཆེན་པོ་བཞེས་བྱས་ནས། ང་ཚོ་གི་ལོ་རྒྱུས་ཀྱི་ཐོག་ལ་བོད་རང་བཙན་ངོས་འཛིན་དགོས་ཡ་དེ་དབུ་མ་དང་རང་བཙན་གཉིས་ཀ་ལ་དགོས་ཡ་གི་ད་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ལས་འགུལ་དེ་ལ་དབུ་མའི་གི་ལངས་ཕྱོགས་ཟིན་དགོས་ན་འདྲ། རང་བཙན་གྱི་ལངས་ཕྱོགས་ཟིན་དགོས་ཡོད་ན། ང་ཚོ་གི་དེ་གོ་སྐབས་དེ་དམ་འཛིན་བྱེད་བྱས་ནས་ཕེབས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་ཕེབས་རོགས་བྱེད་ཞུ་གི་ཡོད། དེ་ནི་ལས་འགུལ་དེ་སྤེལ་དགོས་ཡ་གི་གནད་འགག་འདྲ་བོ་དེ་ག་རེ་རེད་ཟེར་ད་ཚིག་རེ་ཟུང་ཞིག་ཞུ་བ་ཡིན་ན། དང་པོ་དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་བོད་རང་བཙན་ཡིན་པའི་ངོས་འཛིན་དགོས་ཡ་དེ། དབུ་མའི་ལམ་རྩོད་མཁན་ཡིན་ན་འདྲ། རང་བཙན་འཐབ་རྩོད་བྱེད་མཁན་ཡིན་ན་གཉིས་ཀ་ལ་དགོས་ཡ་གི་དགོས་མཁོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་གི་ནམ་རྒྱུན་ང་ཚོ་ལ་བདེན་པའི་སྟོབས་ཤུགས་ཡོད། བདེན་པའི་སྟོབས་ཤུགས་ཡོད་ལབ་ཀྱི་ཡོད་རེད། ང་ཚོ་གི་བདེན་པའི་སྟོབས་ཤུགས་ཡོད་ལབ་ཡ་གི་བདེན་པ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་གི་ད་གནས་བབ་དེ་དང་དེའི་ངོས་འཛིན་དེ་ད་ང་ཚོ་གི་བདེན་པའི་མ་རྩ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་ལ་རྒྱལ་སྤྱིའི་ཐོག་ལ་བོད་རང་བཙན་ངོས་འཛིན་དགོས་ཡ་དེ་བོད་དོན་བདེན་རྒྱབ་ཀྱི་རིམ་པ་ཚད་མཐོ་ཤོས་དེ་ཆགས་ཡོད་པའི་ཆ་ནས། ཨ་ནི་ད་ད་ལྟའི་ཆ་ལ་རྒྱ་ནག་གི་ན་ཚ་དང་ཨ་ནི་རྒྱ་ནག་གི་ངན་ཇུས་མང་པོ་ཅིག་རྒྱལ་སྤྱིའི་ཐོག་ལ་ལྷང་ལ་འབུད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་སྤྱི་ཡོངས་ནས་རྒྱ་ནག་གི་ཐོག་ལ་ཨ་ནི་ལྟ་སྟངས་འགྱུར་བ་འགྲོ་གི་ཡོད་རེད། ངས་སྔོན་མ་ད་སྐབས་ཁ་ཤས་ལ་བརྙན་གྱི་ལམ་ནས་ཞུས་པ་ནང་བཞིན། ཨ་ནི་ལྷག་པར་དུ་ཌོ་ནལ་ཊམ་སྲིད་གཞུང་གིས་ད་རྒྱ་ནག་ངོ་ཤེས་སྟངས་དང་རྒྱ་ནག་ལ་ངོས་འཛིན་བྱེད་སྟངས་དང་ཨ་ནི་རྒྱ་ནག་ལ་འཛིན་པའི་ཐག་གཅོད་དང་རྣམ་འགྱུར་དེ་ད་འདས་པའི་མི་ལོ་50་ལ་ཉེ་བའི་གི་ད་རིང་གང་གི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ཨ་ནི་ངོས་འཛིན་གསར་བ་ཅིག་དང་འགྱུར་བ་གསར་བ་ཅིག་ཡིན་པའི་ཆ་ནས། དེ་འདྲ་གི་ངོས་འཛིན་དང་འགྱུར་བ་དེ་ཡང་ང་ཚོ་བོད་པའི་རྩ་དོན་འཐབ་རྩོད་ལ་དགོས་ཡག་གི་འགྱུར་བ་ཅིག་དང་ངོས་འཛིན་ཅིག་ཡིན་པའི་ཆ་ནས། ཊམ་གྱི་སྲིད་འཛིན་གྱི་ད་དུས་ཡུན་གྱི་སྐབས་ལ་ང་ཚོ་ལ་སྔར་མ་བྱུང་བའི་གོ་སྐབས་དང་འགྱུར་བ་མང་པོ་ཅིག་ཡོང་གི་ཡོད་རེད། ད་འགྱུར་བ་དང་གོ་སྐབས་དེ་ཨ་ནི་ང་ཚོ་གི་དམ་འཛིན་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་གྲོས་ཚོགས་འཐུས་མི་སི་ཀོཊ་པེ་རི་མཆོག་གིས་བོད་རང་བཙན་ངོས་འཛིན་གྱི་ཁྲིམས་འཆར་གྲོས་ཚོགས་ལ་འདོན་ཡ་དང་། དེ་ནས་སྲིད་འཛིན་གྱི་མཚན་ཐོག་ལ་བོད་རང་བཙན་ངོས་འཛིན་དགོས་ཡ་གི་ཕྱག་བྲིས་ཕུལ་ཡ་དེ་ཚོ་སི་ཀོཊ་པེ་རི་མི་སྒེར་པ་མི་གཅིག་གཅིག་པུ་གི་ཨ་ནི་རྣམ་འགྱུར་དང་ངོས་འཛིན་ཅིག་མ་ཡིན་པ་དེ་ཨ་རི་གི་སྲིད་གཞུང་གི་ཨ་ནི་ཅིག་སྲིད་ཇུས་དང་འབྲེལ་བ་ཡོད་པ་ཅིག་ལ་ང་ཚོས་ངོས་འཛིན་ཞུ་ཆོག་ཡ་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། གཅིག་ནི་སི་ཀོཊ་པེ་རི་དེ་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་ཀྱི་འཐུས་མི་གཅིག་ཡིན་པ་དང་། ཨ་ནི་ལྷག་པར་དུ་སྲིད་འཛིན་ཊམ་དང་འབྲེལ་བ་ཞེ་པོ་ཉེ་བོ་ཅིག་ཉེ་བོ་ཡོད་མཁན་ཅིག་ཡིན་པ། ཨ་ནི་ཁོ་རང་གི་ལས་དབང་དང་ཐད་ཀར་སྲིད་འཛིན་ཊམ་གྱི་ལས་དབང་ལ་འབྲེལ་བ་ཡོད་པ་དེ་ད་ང་ཚོ་གི་སྔ་རྗེས་ཅིག་ཡི་གེ་ཕུལ་ཡག་གི་རིམ་པ། ཨ་ནི་ངོ་བཅར་ཞུ་བ་གི་རིམ་པ་ད་དེ་ཚོ་ནི་ཁོ་གསལ་པོ་མཐོང་ཡག་གི་གནས་སྟངས་ཅིག་རེད་བཞག་དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ད་ལྟ་སི་ཀོཊ་པེ་རི་གི་སྲིད་འཛིན་ཊམ་ལ་ཡི་གེ་ཕུལ་བཞག་རྒྱུ་དེ་ང་ཚོ་གི་དེ་གོ་སྐབས་དེ་དམ་འཛིན་བྱེད་དགོས་པ་དེ་རྩ་དོན་འཐབ་རྩོད་ཀྱི་ཆ་ནས་ང་ཚོ་གི་མ་མཐའི་འགན་འཁྲི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ཨ་ནི་ལས་འགུལ་ལ་ངེས་པར་དུ་མཉམ་ཞུགས་གནང་རོགས་བྱེད་ཞུ་གི་ཡོད། ད་ལས་འགུལ་ལ་མཉམ་ཞུགས་གནང་རོགས་ཞུ་བ་དང་མཉམ་དུ། ད་ངས་དེ་རིང་འདི་ནས་ཅིག་དྲན་གསོ་འདྲ་བོ་ཅིག་དྲན་སྐུལ་འདྲ་བོ་ཅིག་ག་རེ་ཞུ་ཡ་ཡིན་ལབ་ན། ད་དེ་རིང་ནས་ཡར་བརྩིས་པ་ཡིན་ན། ཨ་ནི་སྲིད་འཛིན་ཊམ་གྱི་ལས་ཡུན་དང་པོ་དེ་རྫོགས་ཡ་ལ་ད་ཟླ་བ་དང་པོའི་ཚེས་པ་20་བར་བྱེད་དུས་ད་དོ་དགོང་ནས་མར་བརྩིས་པ་ན་ཉི་མ་27་ལྷག་ཡོད་རེད། དེ་བྱེད་དུས་ཉི་མ་27་གྱི་དུས་ཡུན་དེ་གི་རིང་གོང་ལ་ང་ཚོ་གི་སི་ཀོཊ་པེ་རི་མཆོག་གིས་སྲིད་འཛིན་ལ་ད་ཕུལ་བཞག་རྒྱུ་གི་བོད་རང་བཙན་ངོས་འཛིན་ཡོང་ཡ་གི་ཞུ་ཡིག་དེ་ད་ལག་ལེན་ལ་བསྟར་ཐུབ་པ་ཅིག་དང་དེ་ངོས་འཛིན་ཡོང་ཡ་གི་ རིམ་པ་གཅིག་ལ་སླེབས་ཡག་གི་ཆེད་དུ་ང་ཚོ་གི་ལས་འགུལ་སྤེལ་དགོས་ཡག་གི་ད་དུས་ཚོད་ཅིག་སླེབས་བསྡད་པ་མ་ཟད། དུས་ཚོད་དེ་ཉི་མ་རེ་རེ་བཞིན་དུ་རྫོགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཉི་མ་27གྱི་དུས་ཡུན་དེ་ང་ཚོ་གི་ད་དུས་སྐབས་གཅིག་རིང་གི་ད་ཆེས་རྩ་ཆེ་བའི་གི་གོ་སྐབས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་བོད་གཞུང་བཀའ་ཤག་ཡིན་ན་འདྲ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ན་འདྲ། ལྷག་པར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ། ཨ་ནི་དེ་ག་ནང་བཞིན་བྱང་ཨ་རི་གི་སྤྱི་འཐུས་རྣམ་པ་གཉིས་དང་། ཨ་ནི་བྱང་ཨ་རི་གི་དོན་གཅོད། དེ་ག་ནང་བཞིན་བྱང་ཨ་རི་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་། ད་ཨ་རི་ལ་གནས་སྡོད་ཀྱི་བོད་པ་མི་སྒེར་རེ་རེ་གི་ད་འདོར་དུ་མེད་པའི་ལོ་རྒྱུས་ཀྱི་འགན་འཁྲི་ཅིག་ཆགས་བསྡད་ཀྱི་ཡོད་རེད། ཉི་མ་27དེ་ང་ཚོས་བརྩོན་ལེན་བྱེད་དགོས་ཡ་དེ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་རིང་ནིའུ་ཡོག་ལ་ང་ཚོ་གི་ལས་འགུལ་སྤེལ་བ་དེ་ལ་མཉམ་ཞུགས་ཙམ་མ་ཡིན་པ། ད་ཨ་རི་གི་ཅིག་བོད་ག་རེ་ལ་བོད་གཞུང་གི་དོན་གཅོད་སྤྱི་འཐུས་ཚོགས་པ་མི་སྒེར་རེ་རེ་གིས་འདི་གོ་སྐབས་འདི་དམ་འཛིན་བྱེད་ཀྱི་ནས་ས་གནས་ས་ཐོག་ལ་ལས་འགུལ་སྤེལ་ཡ། ཨ་ནི་སྲིད་འཛིན་ལ་སྙན་ཞུ་རྒྱབ་ཡ། ཨ་ནི་དེ་ག་ནང་བཞིན་ད་མ་མཐའ་ཡང་སོ་སོ་གི་ངོ་དེབ་དང་ཊུའི་ཊར་དང་། དེ་ནས་ཅིག་སྤྱི་ཚོགས་དྲ་ལམ་དེ་ཚོ་ལ་ཀྲོམ་དང་ཨ་ནི་སྐོ་པེ་རིན་མཆོག་གི་པར་དང་མཉམ་སྦྱར་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན་ན་འདྲ། ད་ལྟ་སྲིད་འཛིན་ལ་འདི་ཕྱག་བྲིས་དེ་དོན་འཁྱོལ་ཡོང་ཡ་ཅིག་གི་འབད་བརྩོན་བྱེད་རོགས་ཅིག་ལབ་ཀྱི་ནི་ང་ཚོའི་ཞུ་སྐོར་གྱི་ལས་འགུལ་སྤེལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ། འདོར་དུ་མེད་པའི་ལོ་རྒྱུས་ཀྱི་འགན་འཁྲི་ཅིག་ཡིན་པ་དེ་དེ་རིང་ངས་དྲན་སྐུལ་ཞུ་སྙིང་བྲོ་སོང་། ད་ང་ཚོ་གི་མཐའ་མའི་དེ་འདྲ་གི་གོ་སྐབས་རྩ་ཆེན་པོ་དེ་བརྩོན་ལེན་བྱེད་ཐུབ་པ་ཡིན་ན། ང་ཚོ་རང་དབང་ལུང་པ་ལ་ཡོད་མཁན་བོད་པ་ཅིག་གིས་སོ་སོའི་རྒྱལ་ཁབ་ཀྱི་འཐབ་རྩོད་ལ་འགན་འཁྱེར་བ་ཅིག་ཆགས་ཀྱི་ཡོད་རེད། གཞིས་ལུས་མི་མང་གི་རེ་བ་ལ་འགན་འཁྱེར་བ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་བར་དུ་བོད་དོན་འཐབ་རྩོད་དང་བོད་རང་བཙན་གྱི་དོན་དུ་ཨ་ནི་སྐུ་སྲོག་གཏོང་བའི་དཔའ་བོ་དཔའ་མོ་དེ་ཚོ་གི་ད་བློས་གཏོང་ལ་ང་ཚོ་གི་འགན་འཁུར་བ་ཆགས་བསྡད་ཡོད་རེད། དེ་བྱེད་དུས་དེ་རིང་གི་ལས་འགུལ་འདི་ལ་ནིའུ་ཡོག་དང་ནིའུ་ཇར་སི་ད་དེ་དང་ཐག་ཉེ་འབྲེལ་མཚམས་ཀྱི་ས་གནས་ཁག་ལ་ཡོད་པའི་བོད་པ་གང་མང་མང་ཅིག་ཨ་ནི་ཚེས་པ་26གི་གཟའ་སྤེན་པ་དེ་ལ་མཉམ་ཞུགས་གནང་ཡ་གཅིག་དང་། དེ་མ་ཡིན་པའི་ཨ་རི་གི་ས་གནས་ཁག་གི་ཡིན་པ་ཡིན་ན་གོང་ལ་ཞུས་པ་ནང་བཞིན་ས་གནས་ས་ཐོག་གི་ལས་འགུལ་དང་སྤྱི་ཚོགས་དྲ་ལམ་ཁག་ལ་ཡིན་གཅིག་མིན་གཉིས་ལས་འགུལ་སྤེལ་རོགས་བྱེད། ད་དེ་ང་བོད་པ་མི་སྒེར་གཅིག་ནམ་རྒྱུན་བོད་ལ་རེ་བ་བརྒྱབ་བསྡད་མཁན་གྱི་མི་གཅིག་དང་། སོ་སོ་གང་ཡོང་ཅི་ཡོང་གི་བོད་དོན་འཐབ་རྩོད་ལ་གཅིག་འབད་པ་བྱེད་བསྡད་མཁན་གཅིག་གི་ངོས་ནས་འབོད་སྐུལ་དེ་ཞུ་གི་ཡོད། ང་ཚོ་བོད་རང་བཙན་གོམ་བགྲོད་བྱེད་མཁན་གྱི་གོམ་བགྲོད་པ་དང་། ཨ་ནི་དེ་ག་ནང་བཞིན་གཅིག་འབྲེལ་མཐུད་པ། ད་ང་ཚོ་ཐུན་མོང་གི་ང་ཚོ་བོད་པ་ནང་ཁུལ་ལ་ཤ་ཁྲག་གཅིག་པའི་རེ་བ་གཅིག་གི་ཐོག་ནས་ཨ་ནི་དེའི་རེ་སྐུལ་དེ་ཞུ་གི་ཡོད། དེ་ཞུ་གི་ཡོད། ད་དོ་དགོང་ངས་སྐད་ཆ་བཤད་ཡ་འདི་སྐད་ཆ་བཤད་མཁན་འདི་མི་ཆུང་ཆུང་ཅིག་གནད་འགག་མེད་རྒྱུ་ཅིག་ཡིན་པ་ཡིན་ན་ལས། ངས་སྐད་ཆ་བཤད་ཡ་གི་དོན་དག་འདི་བོད་རྒྱལ་ཁབ་སླར་གསོ་གི་དོན་དུ་ཨ་ནི་ལོ་རྒྱུས་རང་བཞིན་གྱི་འགན་འཁྲི་ཅིག་དང་འགྱུར་བ་རང་བཞིན་གྱི་གོ་སྐབས་ཅིག་དམ་འཛིན་དགོས་ཡ་གི་ཆེད་དུ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་དྲན་སྐུལ་དང་སྙན་སེང་རེ་སྐུལ་ཞུ་གི་ཡོད། དེ་ནས་ང་ཚོ་བོད་རང་བཙན་གོམ་བགྲོད་བྱེད་མཁན་ཚོ་གི་ལས་འགུལ་སྤེལ་ཡ་འདི་ད་ག་རེ་ལབ་དགོས་རེད། ཕྱོགས་གཅིག་ནས་གྲོས་ཚོགས་འཐུས་མི་སི་ཀོ་པེ་རི་མཆོག་དང་སྲིད་འཛིན་ཀྲོམ་རྣམ་གཉིས་ལ་བཀའ་དྲིན་ཆེ་ཞུ་ཡག་གི་ལས་འགུལ་གཅིག་དང་། ཕྱོགས་གཅིག་ནས་ད་གིན་གོང་ལ་ཞུ་བ་ནང་བཞིན་སི་ཀོ་པེ་རི་མཆོག་གིས་སྲིད་འཛིན་ཀྲོམ་ལ་ཕུལ་བཞག་རྒྱུ་གི་བོད་རང་བཙན་ངོས་འཛིན་དགོས་ཡག་གི་ཞུ་སྐུལ་དེ་ལག་ལེན་བསྟར་རོགས་ཀྱི་ལམ་ནས་ཞུ་འབོད་ཀྱི་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་ངོས་ནས་བསམ་བློ་གཏོང་བ་ཡིན་ན། དེ་བྱེད་དུས་ད་སྤྱི་ཡོངས་ནས་ང་ཚོ་བོད་པ་ཚོ་ལ་ད་ང་ཚོ་གི་དངོས་གནས་ཀྱི་རྩ་དོན་འཐབ་རྩོད་འདི་ལ་སོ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 ་ངོ་གནོང་མ་དགོས་པ་ཅིག་གཞིས་ལུས་རྒྱ་ཆེའི་མི་མང་ལ་ངོ་གནོང་མ་དགོས་པ་ཅིག་དང་། ལྷག་པར་དུ་བོད་རྒྱལ་ཁབ་ཀྱི་ཆེད་དུ་རང་སྲོག་བློས་གཏོང་མཁན་གྱི་དཔའ་བོ་དཔའ་མོ་དེ་ཚོ་ནང་མི་ཁ་བྲལ་བཟའ་ཟླ་བུ་ཕྲུག་བཞག་ནས་བྱས་ནས་འཇིག་རྟེན་འདི་ནས་ང་ཚོའི་ཆེད་དུ་ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ་ཁ་བྲལ་ཚར་བ་རེད། དེ་ཚོ་ལ་ང་ཚོས་ངོ་གནོང་མི་དགོས་པ་ཅིག་དགོས་ཀྱི་ཡོད་ན། ད་ལྟའི་ཉི་མ་27གྱི་གོ་སྐབས་འདི་ང་ཚོ་གིས་དམ་འཛིན་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་ཡོད། དེ་བྱེད་དུས་ཙམ་པ་ལ། སྤྱི་སྒེར་ཨ་ནི་ཚང་མ་གིས་ངེས་པར་དུ་མཉམ་ཞུགས་གནང་རོགས་གྱིས། འགན་འཁྱེར་རོགས་གྱིས། སྣེ་ཁྲིད་རོགས་གྱིས། ལྷག་པར་དུ་ཚོགས་པ་སྒྲིག་འཛུགས་ཁག་གི་ཞབས་བཀྱག་གི་སྒང་ལ་རྩ་དོན་འཐབ་རྩོད་ཀྱི་མིང་འཁྱེར་ནས་ཨ་ནི་བཞུགས་བསྡད་མཁན་ཚོ་གིས་ངེས་པར་དུ་ཞབས་བཀྱག་གི་སྟེང་ལ་བཞུགས་པ་ཙམ་མ་ཡིན་པར་མིང་དོན་མཚུངས་པ་གི་འགན་ཅིག་འཁྱེར་བྱས་ནས་ཨ་ནི་ཡིན་གཅིག་མིན་གཉིས་ཉི་མ་27གྱི་གོ་སྐབས་དེ་དམ་འཛིན་གནང་རོགས་གྱིས། དེ་ངས་ཚོར་བ་རྣོན་པོའི་ཐོག་ནས་ཞུ་གི་ཡོད། ཞུ་སྟངས་དེ་ད་ཅིག་ཚིག་གཅིག་བྱས་ན་རྣོན་པོ་འདྲ་བོ་ཆགས་ཡོད་པ་ཡིན་ན་ལས་ཞུ་ཡག་གི་དོན་དག་དེ་ཤ་ཚ་བའི་སྙིང་གཏམ། ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ལ་རེ་བ་རང་རྒྱབ་ཀྱི་ཡོད། དེ་བྱེད་དུས་ཙམ་པ་རྣམ་པ་ཚོ་གིས་ང་ཞུ་མཁན་གྱི་ཞུ་མ་ཤེས་པ་ཡིན་ན་ལས་ཞུ་ཡག་གི་དོན་དག་དེ་ལ་དགོངས་པ་ཅིག་བཞེས་བྱས་ནས་ལས་འགུལ་དེ་ལ་མཉམ་ཞུགས་གནང་ཡག་དང་། ཨ་ནི་ལས་འགུལ་སྣེ་ཁྲིད་གོ་སྐབས་དམ་འཛིན་ངེས་པར་དུ་གནང་རོགས་གྱིས་ཞུ་གི་ཡོད། གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་ཡག་ལ། ད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྡེ་ཁག་བོད་རིགས་སྤྱི་མཐུན་ཚོགས་པ། ཨ་ནི་ལྷག་པར་དུ་ད་ད་གིན་གོང་ལ་ཞུས་པ་ནང་བཞིན་ལས་འགུལ་གྱི་ངོ་བོ་ལ་ཨ་ནི་གང་ལྟར་ ཡིག་ཚང་ཟིན་བསྡད་མཁན་གྱི་ཚོགས་པ་སྒྲིག་འཛུགས་ཀྱི་མིང་ཐོག་ལ་ཡོད་མཁན་དེ་ཚོ་གིས་གོ་སྐབས་དམ་འཛིན་བྱེད་ཀྱི་ནི་འདིའི་ཐོག་ལ་ལས་འགུལ་སྤེལ་དགོས་ཡ་དེ་སོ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 ་གི་རྩ་དོན་འཐབ་རྩོད་ལ་དངོས་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་སེམས་ཁུར་དང་སེམས་ཁྲལ་ཡོད་དང་མེད། རྩ་དོན་འཐབ་རྩོད་ལ་གོ་སྐབས་དམ་འཛིན་བྱེད་ཡག་གི་རྣམ་དཔྱོད་དང་འཇོན་ཐང་ཡོད་མེད་ཀྱི་གནད་འགག་ཅིག་ལ་ཐུག་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་སོ་སོས་སོ་སོ་ངོ་ཤེས་པའི་ཐོག་ནས་ཨ་ནི་གོ་སྐབས་འདི་མ་ཤོར་བ་ཅིག་གནང་རོགས་གྱིས་ད་ཞུ་གི་ཡོད། ག་རེ་བྱེད་ལབ་ན། ད་སི་ཀོ་པེ་རིང་མཆོག་གི་སྙན་ཞུ་དེ་ཕུལ་ནས་ཉི་མ་གང་ལ་གང་འཚམ་ཕྱིན་ཚར་བ་རེད་དེ། ད་ལྟ་བར་དུ་དེའི་ཆེད་དུ་ཅིག་ང་ཚོ་ལས་འགུལ་སྤེལ་བ་གི་གནད་དོན་ཅིག་ད་ངོ་དེབ་དང་དེ་འདྲའི་སྒང་ལ་མི་སྒེར་པ་ཁ་ཤས་ཀྱིས་ཅིག་ག་རེ་ལབ་དགོས་རེད། ཨ་ནི་སི་ཀོ་པེ་རི་གི་པར་གྱི་བཟོ་འདྲ་བོ་དང་ད་ཅིག་ཁོ་རང་གི་སྙན་ཞུ་དེ་ཚོ་ཁྱབ་བསྒྲགས་བྱས་པ་ཙམ་དང་ཨ་ནི་ད་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་ད་དེ་འདྲའི་གི་ཅིག་ཐུགས་རྗེ་ཆེ་ཞུ་གི་ད་ཕྱག་བྲིས་ཕུལ་བ་གི་གནས་སྟངས་ཅིག་མ་གཏོགས་སྤྱི་ཚོགས་ནང་ལོགས་ལ་སྤྱི་ཡོངས་དང་གཞུང་འབྲེལ་མ་ཡིན་པའི་ད་ལས་འགུལ་རྒྱ་ཆེན་པོ་སྤེལ་བ་གི་རྣམ་འགྱུར་གང་ཡང་མཐོང་ཡ་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་གཅིག་བྱེད་དུས་འོ་ཐོག་ནས་བཀའ་མོལ་འདི་ཞུ་གི་ཡོད། དེ་འདྲ་བྱས་པའི་རྒྱུ་མཚན་གྱིས་ཨ་ནི་ང་ཚོ་གི་ཉི་མ་27་ལྷག་ཡོད་པ་དེ་དམ་འཛིན་ངེས་པར་དུ་གནང་རོགས་གྱིས། དེ་གཅིག་ཞུ་ཡ་ཡིན། ད་དེ་ནས་འགྱུར་བ་འདི་དང་འབྲེལ་བ་གི་གནད་དོན་གཅིག་ཞུ་བ་ཡིན་ན། ཉེ་བའི་ཆར་ལ་སྲིད་འཛིན་ཀྲོམ་གྱིས་ད་རྒྱ་ནག་གི་ཨ་ལི་བྷ་བྷ་བཟོ་ཚོང་ཁང་གཙོས་པའི་གི་རྒྱ་ནག་གི་མ་རྐང་བཟོ་ཚོང་ཁང་ད་217་ཙམ་ཨ་རི་གི་ནང་ལོགས་ལ་ད་ཅིག་བཀག་འགོག་གི་ཁྲིམས་འཆར་ལ་མཚན་རྟགས་བཀོད་པ་གི་གནས་སྟངས་བྱུང་ཡོད་རེད། ད་དེ་ལ་སོགས་པ་ཀྲོམ་གྱི་ད་སྲིད་འཛིན་ལས་ཡུན་གྱི་ད་དུས་ཚོད་རྫོགས་འགྲོ་བའི་གི་གནད་དོན་འདི་གི་དུས་ཚོད་ཐུང་ཐུང་ནང་ལོགས་ལ་གནད་དོན་གལ་ཆེན་པོ་མང་པོ་ཅིག་ལ་ལོ་རྒྱུས་རང་བཞིན་གྱི་འགྱུར་བ་གཏོང་ཡག་གི་ཨ་ནི་སྲིད་ཇུས་དང་ཨ་ནི་ཐག་གཅོད་ཅིག་གོམ་པ་བརྒྱབ་བསྡད་ཀྱི་ཡོད་རེད། དེ་བྱས་ཏེ་ཉི་མ་27་དེ་ང་ཚོ་གི་རྩོད་ལེན་བྱེད་རིན་ཡོད་པ་ཅིག་གནད་དོན་ཆགས་བསྡད་ཀྱི་ཡོད་རེད། གྲོས་ཚོགས་ཀྱི་གནད་དོན་ལ་ཆ་བཞག་པ་ཡིན་ན་ཉེ་བའི་ཉི་མ་གཅིག་གཉིས་ཅིག་གི་སྔོན་ལ་གྲོས་ཚོགས་འཐུས་མི་78་ཙམ་གྱིས་ཕྱི་སྲིད་དྲུང་ཆེ་མེག་པོམ་པེ་ཡོ་མཆོག་གི་མཚན་ཐོག་ལ་སྙན་ཞུ་ཕུལ་བྱས་ནས་ཨ་རི་གི་ངོས་ནས་ཐེ་ཝན་ལ་ཕྱི་འབྲེལ་གྱི་སྲིད་ཇུས་དེ་ཚད་མཐོ་རུ་གཏོང་དགོས་ཀྱི་ཡོད་པ་གི་སྙན་ཞུ་ཡང་ཕུལ་ཡོད་རེད། དེ་འདྲ་བྱས་ཏེ་རྒྱུ་མཚན་དེ་ཚོ་ལ་གཞི་བཅོལ་བའི་ཐོག་ནས་སྤྱི་ཚོགས་བརྒྱུད་ལམ་ཁག་ལ་ཨ་ནི་ཀྲོམ་གྱི་ད་མཐའ་མ་གི་སྲིད་འཛིན་ལས་ཡུན་དང་པོ་གི་མཐའ་མའི་དུས་ཡུན་དེ་ཉི་མ་གཅིག་གཉིས་ནང་ལོགས་ལ་གཅིག་བྱས་ན་ཨ་ནི་བོད་དང་ཐེ་ཝན་དེ་རང་བཙན་ཡིན་པ་ངོས་ལེན་བྱེད་སྲིད་ཀྱི་རེད་ལབ་ཡག་གི་གནད་དོན་དེ་འདྲ་མཐོང་གི་ཡོད་རེད། དེ་ང་ཚོ་གི་རེ་བ་རྒྱབ་ཆོག་ཡ་ཅིག་ཡིན་པ་མ་ཟད་ངེས་པར་དུ་རེ་བ་རྒྱབ་དགོས་ཀྱི་ཡོད་རེད། འབད་བརྩོན་བྱེད་དགོས་ཀྱི་ཡོད་རེད། གལ་སྲིད་ཁྲོམ་གྱི་ཉི་མ་27་གྱི་ནང་ལོགས་ལ་བོད་རང་བཙན་ངོས་འཛིན་མ་གནང་བ་བྱས་ང་ཚོའི་ད་ལྟའི་ལས་འགུལ་དེ་ལ་ཐད་ཀར་གྲུབ་འབྲས་མ་མཐོང་བའི་དབང་དུ་བཏང་བ་ཡིན་ན་ལས་ང་ཚོ་སོ་སོའི་ངོས་ནས་སོ་སོའི་འགན་འཁྲི་འཁྱེར་བྱས་ནས་གོ་སྐབས་དམ་འཛིན་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད། དེ་མ་མཐའ་ཡང་བོད་རང་བཙན་དེ་ལ་བདག་པོ་ཅིག་ཡོད་པའི་རྣམ་འགྱུར་དེ་ང་ཚོ་གིས་བསྟན་དགོས་ཡ་དེ་གལ་ཆེན་པོ་རེད། ཕྱིའི་མི་གཅིག་གིས་ཕྱིའི་རྒྱལ་ཁབ་ཀྱི་སྲིད་གཞུང་གི་དབུ་ཁྲིད་ཅིག་གིས་བོད་རང་བཙན་ལ་འབད་བརྩོན་བྱེད་ཀྱི་ཡོད་ན་སི་ཀོ་པེ་རི་གི་བཟོ་འདྲ་བོ་ཅིག་གིས་ང་ཚོ་དེ་གི་དོན་གྱི་བདག་པོ་གིས་ཨ་ནི་བོད་རང་བཙན་ལབ་ཡ་དེ་ལ་བདག་པོ་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་སི་ཀོ་པེ་རི་གི་སྙན་ཞུ་དེ་ལ་ང་ཚོ་གིས་ངེས་པར་དུ་བདག་པོ་རྒྱབ་དགོས་ཀྱི་རེད། བོད་གཞུང་ནས་གཙོས་པའི་བོད་གཞུང་བཀའ་ཤག་དང་སྤྱི་འཐུས་ནས་གཙོས་པའི་ང་ཚོ་གི་ཚོགས་པ་སྒྲིག་འཛུགས་མི་སྒེར་རེ་རེ་ནས་ཕྱི་ཡི་མི་གིས་ཕྱིའི་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱིས་བོད་རང་བཙན་དེ་ལ་ལག་པ་འཆང་གི་ཡོད་ན་ང་ཚོས་དེ་བས་ཀྱང་ཨ་ནི་ཁོང་ཚོ་གི་ལག་པ་འཆང་བ་དེ་ལ་ང་ཚོ་གིས་བདག་པོ་རྒྱབ་དགོས་ཀྱི་རེད་ཟེར་ཞུ་གི་ཡོད། དེ་གཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་ང་ཚོ་རང་དབང་ལུང་པ་ཨ་རི་གི་བཟོ་འདྲ་བོ་ལ་ཡོད་མཁན་གྱི་བོད་པ་དེ་ཚོ་གིས་ངས་ནམ་རྒྱུན་བཤད་བསྡད་ཡ་དེ་རེད། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་ཡིན་ལབ་བྱས་ནས་འདི་ལ་སྐྱབས་བཅོལ་གནས་ཡར་ཞུས་ཡོད་རེད། སོ་སོ་གི་ད་ལྟ་གི་གནས་སྟངས་རྒྱུ་གི་གནས་སྟངས། ལས་ཀ་གི་གནས་སྟངས། ནང་མི་གི་གནས་སྟངས་ག་ཚད་མི་དགོས་ག་ཚད་ཡག་པོ་ཆགས་ཡོད་པ་འདི་ལ་དེ་ང་ཚོ་ཚང་མ་རྩ་དོན་འཐབ་རྩོད་ཀྱི་མིང་ཅིག་གི་ཐོག་ནས་ང་ཚོ་ལུང་པ་འདི་ལ་སླེབས། ལུང་པ་འདི་ལ་ཨ་ནི་སྐྱབས་བཅོལ་ཞུ་ཡག་རྒྱུ་ཅིག་ཆགས་ཡོད་དུས་ཙམ་པ་ལ། མ་མཐའ་ཡང་སོ་སོ་གིས་སོ་སོ་ལ་ངོ་མ་གནོང་བ་ཅིག་དགོས་ཡག་གི་ཆེད་དུ་ཡང་རྩ་དོན་འཐབ་རྩོད་ཀྱི་ཆེད་དུ་ལས་ཀ་ཅིག་དགོས་ཀྱི་ཡོད་རེད། དེ་བྱེད་དུས་ཨ་རི་ལ་བསྡད་མཁན་བོད་པ་དེ་ཚོ་གིས་ངེས་པར་དུ་མཐའ་མའི་གོ་སྐབས་འདི་དམ་འཛིན་གནང་རོགས་གྱིས། ངས་དེ་ཞུ་གི་ཡོད། དོན་བོད་ཀྱི་རྩ་དོན་གྱི་བདག་པོ་དེ་ང་ཚོ་བོད་པ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བོད་པ་ཚོ་གིས་བོད་པའི་རྩ་དོན་འཐབ་རྩོད་ལ་བདག་པོ་ཅིག་རྒྱབ་དགོས་ཡ་དེ་གནད་འགག་ཡིན་པ་མ་ཟད་དེ་ལ་ནུས་པ་ཅིག་ཐོན་གྱི་ཡོད་རེད། དེ་ནུས་པ་ཅིག་ཐོན་གྱི་ཡོད་པ་གི་དཔེ་མཚོན་འདྲ་བོ་དེ་ག་རེ་རེད་ལབ་ན། ཐོག་མའི་ཆ་ལ་སི་ཀོཊ་པེ་རི་མཆོག་གིས་གྲོས་ཚོགས་ནང་ལོགས་ལ་བོད་རང་བཙན་ངོས་འཛིན་དགོས་ཡ་གི་ཁྲིམས་འཆར་དེ་གཏོང་བའི་སྐབས་ལ་དེའི་ནང་ལོགས་ལ་བོད་རང་སྐྱོང་ལྗོངས་གཅིག་པུ་མ་གཏོགས་ཤོང་ཡོད་མ་རེད། བོད་ཆོལ་ཁ་གསུམ་ཡོངས་རྫོགས་ཚུད་ཡོད་མ་རེད། ཡིན་ན་དེའི་རྗེས་ལ་ད་བཙན་བྱོལ་ནང་ལོགས་ནས་ཅིག་ཚོགས་པ་སྒྲིག་འཛུགས་རེད། མི་སྒེར་རེད། དེ་འདྲ་གི་སྙན་ཞུ་བརྒྱབ། ཁོ་རང་མདུན་ལ་བཅར། ངག་ཐོག་ནས་གསལ་བཤད་བྱས། ཡིག་ཐོག་ནས་སྙན་ཞུ་ཕུལ་བའི་རྒྱུ་མཚན་ལ་བརྟེན་བྱས་ནས་ཁོ་རང་གི་གོ་རྟོགས་གསར་བ་ཅིག་བྱུང་བྱས་ནས། དེ་རིང་སྲིད་འཛིན་ཁྲོམ་མཆོག་གི་མཚན་ཐོག་ལ་བོད་རང་བཙན་ངོས་འཛིན་གྱི་སྙན་ཞུ་དེའི་ནང་ལོགས་ལ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ཚུད་པའི་ཐོག་ནས། བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ཚུད་པའི་གི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ། ཨ་ནི་དེ་རང་བཙན་གྱི་ངོས་ལེན་དགོས་ཡ་གི་དེ་རིང་སྙན་ཞུ་ཕུལ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་དོན་གྱི་བདག་པོ་བོད་པ་གི་ངོས་ནས་རྩ་དོན་འཐབ་རྩོད་དེ་ལ་སོ་སོས་སོ་སོའི་བདག་པོ་བརྒྱབ། རང་དོན་རང་གཅེས་བྱས་པ་ཡིན་ན། ཨ་ནི་འབད་བརྩོན་ཅིག་བྱས་པ་ཡིན་ན་དེ་ལ་ཁོ་སྔ་ཕྱི་ལ་མ་ལྟོས་པའི་གྲུབ་འབྲས་ཅིག་ཡོང་ཡ་ཡོད་པ་དེ་ ང་ཚོ་གསལ་པོ་རེད། དེ་བྱེད་དུས་ཙམ་པ་ལ། དེ་ཚོ་དགོངས་པ་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོ་ཚང་མ་གིས་གོ་སྐབས་དམ་འཛིན་བྱེད་ཀྱི་ནི་དེ་རིང་གི་ཨ་ནི་ཉི་མ་27དེ་ཨ་ནི་བོད་གཞུང་བཀའ་ཤག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཨ་ནི་དོན་གཅོད་ཁག་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཨ་ནི་བོད་པ་མི་སྒེར་ཚོགས་པ་སྒྲིག་འཛུགས་ཚང་མ་གིས་ང་ཚོ་གི་འགན་གྱི་འཁྱེར་བྱས་ནས་ཨ་ནི་རྒྱ་ཆེ་ས་ནས་ཐུགས་བསམ་གྱི་བཞེས་བྱས་ནས་དེའི་ཐོག་ལ་ནུས་པ་མཉམ་སྤུངས་ཀྱིས་ལས་འགུལ་ལ། ལས་འགུལ་སྣེ་ཁྲིད་དགོས་ཡ། སྤྱི་ཚོགས་དྲ་ལམ་ཁག་ལ་ལས་འགུལ་སྤེལ་དགོས་ཡ། ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་གི་ཐག་ཉེ་འབྲེལ་མཚུངས་ཀྱི་བོད་པ་དེ་ཚོ་བདུན་ཕྲག་འདི་གི་ཚེས་པ་26གཟའ་སྤེན་པ་གི་ཉིན་རྒྱབ་ཀྱི་ཆུ་ཚོད་3དང་ཕྱེད་ཀ་ལ་ད་ལྟ་གོང་ལ་ཞུས་པའི་ས་གནས་ཝོལ་སི་ཊི་རིཊ་གི་ཁང་ཆེན་གྱི་མདུན་ལ་ངེས་པར་དུ་སོ་སོའི་རྩ་དོན་ལ་འགན་འཁྱེར་བའི་ཐོག་ནས་ཨ་ནི་ཕེབས་གནང་རོགས་བྱེད་ཞུ་གི་ཡོད། དེ་ནས་རྣམ་པ་ཚང་མ་བཀའ་དྲིན་ཆེ།